བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་ཏེ་ར་ལུ་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་ལྟ་པད་མ་ང་གཉིས་ཀེམ་དང་པོ་སླེབས་ཡིན་པ་ཡ། ཨ་ནི་འདི་ནང་ཅིག་འཛུལ་ཡིན་པ། འདི་ནང་སླེབས་རོགས་ཡ། མང་ཆེ་མཐོང་སོང་ཤི་ར་མཐོང་ཡིན། འདི་ད་ལྟ་རང་བཟོས་རེད་དེ་ལྟ་ཞིག་ཨམ་པེ་ཤན་བྱས། ཡིན་སྙིང་རྗེ་དྲན་འདུག་དེ་རེད་ད། ཡིན་སྙིང་རྗེ་དྲན་འདུག་རོགས་ཡ། ཨ་ནི་ད་པད་མ་གུང་སེང་སླེབས་རོགས་ཡ། དེ་ནང་འདི་དུས་ད་དུག་ལོག་ཁོ་ཞེ་དྲག་ཁྱི་མི་འདུག་ཁྱི་མི་འདུག་ལབ་ན་མང་ཆེ་ཚང་མ་ད་ཁོ་གཟུགས་པོ་སའི་ཛི་ལྗིད་པོ་རྒྱག་ར་ཆུང་དྲགས་ཡོད་དེ་ལ་ས། ཨ་ནི་འདི་ནང་འཛིན་པ་སྙིང་ཆུང་ཅིག་དང་ཟེར་ཡང་ཚེ་ད་ཀ་བ་ལ་འདི་བྱས། རེད་འདི་བྱས་ཏེ། ཨ་ནི་གཅིག་འདི་བྱས། འདི་ལ་སྙིང་རྗེ་དང་། ཆོག་ཅེས། གཅིག་འདི་ནག་པོ་འདི་རེད། འདི་རེད། སྙིང་རྗེ་འདུག་རོགས་ཡ། ཡང་སོ་སོ་ཡང་ཨ་འདྲའི་རི་མོ་གཞན་པ་རུ་བཟོས་ན་རོགས་ཡ། ཁ་སང་དང་པོ་ནས་ཡི་གེ་མེད་རྒྱུ་བྱས་ས་ཡང་སོ་སོ་གི་འདོད་པ་ཡོད་རྒྱུ་བཟོས་ཡ་འདུག་ར་འདི་ལ། ཨ་ནི་ང་པེན་ཆོན་དང་ཁོ་ཚོ་ཤི་འདུག་འདི་བཟོས་དེ་ཡི་བཟོས་ས་ཡི་ལ་སྟོན་འོ་ཡ། ཁོ་ཚོ་ཤི་འདུག་ཁོ་ཚོ་སོ་དེ་མི་སྨན་པ། འདི་འདྲ་རུ། འོ་འདི་སྔོན་པོ་དེ་འདྲ་པི་ལེན་པི་ལེན་འདྲ་ཡོད་རེད། ཨོ་ཕི་གི་དོ་ཆུ་ཆུ་དེ་འདྲ་དེ་པི་རིན་བྱས་ཤག་དོ། ཁ་བ་ད་སྤུ་གུ་ལམ་སང་དྲག་པོ་ཞིག་ད་ཡ། ཁ་འདི་ཁང་པ་ད་ཡ་འདི་རྒྱབ་ལོགས་ལ་སོ་སོ་འདི་ན་འདི་འདི་ད་མེད་འདི་སྙིང་རྗེ་རེད། ང་ལ་ཞལ་ནི་བསྟན་ཆོས་དང་ཀུན་འཛིན་དང་སྣང་གསལ་ལ་ཁོང་ཚོ་གསུམ་ལ་རེ་རེ་བྱེད་པ་ཡ། ཁྱེད་གཉིས་རྒྱུད་ལ་ག་རེ་ག་རེ་བཟོས་ད་ལྟ་ལོ། ཁོང་ཚོ་གཅིག་བཟོས་ཡིན་པ་ང་འདི་བྱས། འདི་མཉམ་དུ་ལ་བེག་སྙིང་རྗེ་འདུག་འདུག་ལྟོ་པེ། ལྟོ་པེ་གི་ཆེ་ཆུང་དེ་ལ་དེ་སྙིང་རྗེ། ཞལ་འདོན་གྱི་སོ་འགྲོ་ན་ཐུག་པ་ཡི་ཟེར་རིན་ཆེན་ཐུག་རེད། དཔེ་ཆ་བླུགས། ཇ་མོ་བླུགས། ཐུར་མ་བླུགས། ཁ་ལི་བླུགས། ཨ་ནི། དེ་ལས་ཆེ་བ་དགོས་ན་བསྡད་འདུག་ད་དེ་ང་ག་རེ་གནང་བ་འགྲོ་སོང་ལབ་པ་མདུན་ལ་དེ་ཡོད་ད་ཁ་པར་དང་སོ་བྱས། འདི་ནང་ལ་ཡང་གཅིག་སྨྱུ་གུ་དང་འདྲ་རིགས་བདག་འོ་ན་ཡང་རྒྱབ་ལོགས་ལ་ཡང་དེ། འོ་གུ་རོ་ཅ་ལག་རོ་ལེན་ཆོག་ཆོག་འདི་བྱས་ས་འདི་འདི་འདི་ཡོད་ཡག་པོ་ཐུག་ཁ་གང་འདི་ཡིན་ད་འདི། སྙིང་རྗེ་ལ་ད་བོད་སྙིང་རྗེ། ཨ་འདྲ་ཞིག་ཅི་ཙང་། ད་འདི་བེ་ལ་ཀུ་པི་ལ་འདུག་བེ་ལ་ཀུ་པི་ལ་གལ་སྲིད་ཕན་ངེས་ཡོད་ན་དེ་ལ་སོ་སོ་གི་དེ་ལ་ག་རེ་སོ་སོ་འདུག་ག་འདི་ང་། སྙིང་རྗེ་པོ་འདི་བྱ་རེད་འདུག་ད། དེ་ལེན་པ་ད་འོ་འདི་གི་ཉན་ཤ་ཨ་ལེ་འོང་དེ་ཕ་ཡི་དང་ཕ་ཡི་དེ་ད། སྙིང་རྗེ་ལ་མེད། གོམ་སྒྲ་དེ་སྐད་ལ་དེ་ཤིང་ཤིང་ལ་གོམ་པ་ཤིང་ལ་ར་ཛ་ལ་སྙིང་རྗེ་ལ་འདུག་ལ། ང་ད་བེ་ལ་ཀུ་པི་ལ་ར་ཚར་མང་ཆེ་ལེན་འདུག་ར་འདི་ཐེངས་མ་དང་པོ་མཐོང་སོང་། འོ་དེ་ངས་ཁྲིད། དེ་ད་ག་རང་ལ་ཚང་མ་བཟོས་དོ་ཡ་ད་འདི་ཅི་བཟོས་དེར་བསྟན་ཆོས་ཡང་ད་ཁོ་ཚོ་ལ་ངས་ད་ན་འུ་ཅུ་ཅིག་འུ་ཅུ་རི་མོ་མེད་སྐྱོ་ག་ལ་ཅིག་བཟོས་ཅིག་ཤ་ཡ་བཟོས་བཞིན་པ་རེད་ཤ་ཡ་འདི་ཅི། བེ་ལ་ཀུ་པི་ལ་ཡ་ད་ཤར་རྒྱག་ཕ་ཡི་འགྲོ་གོ་ར་འོ་དེ་རེད་ང་ཚོ་ང་ཚོ་ཡ། ཞྭ་མོ་བ་སྙིང་རྗེ་སེམས་པ་སྙིང་རྗེ། ནན་པོ། ནན་པོ་དེ་ཡང་། ཊའི་ཕྱིན་ནས་གོན་ན་ཡག་དམ་པོ་ཕྱིན་ནས་གོན་ན་ཡག་འདུག་ཡ། འདི་ཚང་མ་རི་མོ་གཅིག་པ་ཡིན་ནི་རེད་ཅི་ད། འདི་རི་མོ་གཅིག་འདི་རེད། མང་ཆེ་རི་མོ་འདི་རེད་བཞག་འདི་གོང་། མང་ཆེ་གོང་འདི། འདི་གཅིག་འདུག་ར། འདི་ཡང་ཞྭ་མོ་འདི་རེད། ནག་པོ་ཡང་ཨོ་ཀེ། བོད་པ་ཡིན་པའི་བསོད་ནམས་ཆེ་རེད་ཤག་ཨོ་སྙིང་རྗེ། ཨ་ད་ཅི། ཨ་ད། དེ་རེད། དེ་རྒྱལ་པོ་རེད། དེ་རྒྱལ་པོ་རེད། དེ་སྙིང་རྗེ་མཐོང་སོང་། དེ་གོང་དེ་ནས་ཤེས་ཁ་སོང་། དེ་ཞིག་རེད་ཟེར། ཚ་བ་ཡོད་རྒྱ་རེད་ཤི་མ་རེད། ཚ་བ། ད་ལྟ་ཁོ་འོ་ཇུ་གི་འདི་ཞིག་འདི་རེད་ག་ས། ཊིང་གར་འདུག་ར། ལྡི་ལི་ལ་ཊིང་གར་འདུག་རེད་དེ། ཀརྨ་པ་མཁྱེན་ནོ་ལ་ཞིག་ད་འོ་འདི་མཁྱེན་ད། ཁོ་ད་རིང་མ་འདྲ་ཅིག་རེད་ད། དེ་མང་ཆེ་ག་རེ་སྐད། སྙིང་རྗེ་ར། སྙིང་རྗེ་བྱེད། ཡ། Tibet Soul། སྙིང་རྗེ། འབྲུག་སྐད་ཀྱི། ཨ་མ། ད་ཚར་སོང་། ད་ངེད་ཀྱི་པིན་འདི་དང་འདི་ཤོར་པིན་རེད་དེ། ད་ལྟ་རང་བཟོས་ཡོད་པ་འདི་ལ། རི་མོ་འདི་ཆ་ས། ཕིབས་འདི་དང་དེ། བསྟན་ཆོག་འདི་རྒྱབ་ལོགས་ལ། བསྟན་འཛིན་ཆོས་དབྱངས། འདི་ཆ་ས། ཨ་ནི་ཁ་པིན་འདི་བྱས། འདི། འདི་སྣང་གསལ། བོད་ལ་ནི་ཡ། བོད་འདི་ད་འདི་དེ་དང་བོད་འདི་འདིར་བཞག་ས། ཕྱི་ལ་ཐོང་། བསྟན་འཛིན་ཀུན་འཛིན་བྱས་འདུག་འདི་ད། བསྟན་འཛིན་ཀུན་འཛིན་ད། སྣང་གསལ་ཟེར་ད། སྣང་གསལ་ཟེར་ཡ། དེ་ད། ཨ་ནི། བསྟན་འཛིན་སྣང་གསལ། སྙིང་རྗེ་ད། དེ་ཀིའུ་སོ་རེད། ད་བསྟན་འཛིན་སྣང་གསལ་གྱི་སྐྱེས་སྐར་སླེབས་འགྲོ་ཡོད་རེད། སྐྱེས་སྐར་ལ་རྔན་པ་ཡག་པོ་ཆགས་སོང་ཁོ་ཡ། ཁོ་ཆེད་དུ་རྔན་པ། ད་ང་ཚོ་ཡིན་གཅིག་མིན་གཅིག་སྐྱེས་སྐར་རྔན་པ་ལབ་ནས་ཡིན་གཅིག་མིན་གཅིག་ར་གཅིག་ཕྱུག་པོ་ཕྱུག་པོ་འདྲ་མ་སྤྲད་ན་ཡང་སྙིང་རྗེ་དང་འོ་ཇུ་གར་སོ་སོ་མིང་འདྲ་ཅིག་བོད་པའི་གི་ཡང་ཅིག་བོད་པའི་དང་འབྲེལ་བ་ཡོད་རྒྱུ་ཡོད། དེ་འདྲའི་སྒང་ལ་ནི་ཡང་ཅིག་ག་ལོ་རེད། པར་སྙིང་རྗེ་པར་རིས་སྙིང་རྗེ་དེ་འདྲའི་སྦྱར་ཏེ་བྱས་ན་ཡང་འདི་སྙིང་རྗེ་དང་། སྐྱེས་སྐར་གྱི་རྔན་པ་ཡག་པོ་ཆགས་ས་ཡ། ཁྱེད་ཚོ་ཡ་གལ་སྲིད་སྐྱེས་སྐར་གྲོགས་པོ་གྲོགས་མོ་ཕྲུ་གུ་དང་དེ་འདྲའི་གི་སྐྱེས་སྐར་སླེབས་འགྲོ་ཡོད་ན་ར་བེ་ལ་ཀུ་པི་ཡོད་ན་ཞུ་མཁན་ཡིན་ན་དེ་ལ་སྙིང་རྗེ་བོ་འདི་བཟོས་འདུག་ད། ཨ་ནི་ཕྲུ་གུ་གལ་སྲིད་ཕྲུ་གུ་ད་ལོ་3་ཡིན་པ་ཡིན་ན་ལོ་3་གྱི་སྐྱེས་སྐར་སྲུང་ལས་འདུག་ད། རྒྱབ་ལོགས་ལ་ལོ་3་ལ་སྐྱེས་སྐར་སྲུང་འདུག་ད། ཡང་མིན་ན་དེ་ལ་སྙིང་རྗེ་བོ་པར་དེ་འདུག་འདྲ་མི་འདྲ་བྱས་འདུག་ཡ། ཨོ་འདི། ད་སྤེན་པ་གིས་འོ་ཇུ་གཅིག་ག་ལ་ཡང་གཅིག་བཟོས་ཡིན་འདུག་སུ་རྙོག་དྲ་ཤེས་སུ་ཁོ་དེ་ནི་མ་གཉིས་གཅིག་ར་ས་ཡ། ཡང་དེ་དེ་ག་དེ་ད། ཀྱ་ཀྱ་ཚ་བོ་བརྗོད་རེད་ལ་ས་དེ་འོ་དེ། ར། ད་དེ་འདི་ད་ལྟ་རང་བཟོས་རེད་དེ། ཁམས་ཕྲུག་སྙིང་རྗེ་ཞིག་ད་སྤེན་པ་ཡི་གདམ་ས་ད་འདི་དགོས་ལ་རྒྱབ་ལོགས་སྟོན་ད། གཙོ་བོ་འདིར་བསྡད་ད་བཟོས་ལ་རེད་དེ། ད་འདི་ཡིན་གཅིག་མིན་གཅིག་དགོས་ཡོད་ལ་ཟེར་ད། རྙོག་དྲ་མེད་པའི་རྙོག་དྲ། རྡོག་རྡོག་ཁྱོད་ལ་ཕྱག་འཚལ་ལོ་ཟེར་ད། ཉོས་ཚར་ཡིན་ད་ང་ཚོ་དེ་ལ། ཅ་ལག་ཉོས་ཚར་ཡིན། ཉོས་ཚར་ཡིན་ད་ར་ནི་ང་ལ་གིཕ་རག་སོང་། ཁོས་འདི་བསྟན་ཡོད་ཟེར། ཁྱི་དེའུ། ཐུགས་རྗེ་གནང་ཟེར། ཐུགས་རྗེ་གནང་ཟེར། ལགས་ལ་སར་པ་རའི་སི་སྤྲད་ཤག་ཡ། ཨ་འདི་ང་ལ་རྔན་པ་ཡིན་ལ་ཟེར་ཡ། རྔན་པ་འདི་ཁྱི། ཨོ་ཡ། ཡ། ད་ཕྱི་ལ་ཆར་པ་རྒྱག་དུ་ཤག་ད་ཆར་པ་རྒྱག་དུ་ཤག་ད་ང་ཚོ་ཉོ་ཆ་ཚང་མ་ཚར་ས་ཡ། ད་འདི་ཚོང་ཁང་དེ་ག་པར་འདུག་ལབ་ན་ང་ཚོ་འདི་སྨན་རྩིས་ཁང་དེ་དང་ཀེམ་དང་པོ་གི་སྨན་རྩིས་ཁང་དེ་དང་འོ་འདི་གི་ཁ་ཕྱོགས་ལ་ཡ། ཁ་ཕྱོགས་ལ་འདི། དེ་ལ་འདུག་ས་ཆ་སྦག་སྦག་བཟོ་ས་དེ་ཟུར་ལ་འདུག་སྦག་སྦག་བཟོ་ས་དེ་ལ་ཡོད་ཟུར་ལ། ཨ་ནི་ག་རེ་ཉོ་ཉོ་འདུག་ལབ་ནས་ཞུ་ཡས་ཡིན། ད་ཆར་པ་རྒྱག་དུ་སྐྱིད་པ་ལ་ད་ཉིན་མོ་ཡོད། ཚ་བ་ཡོད་ཚ་བོ་ལྟོས་སོ། ད་ལྟ་གནམ་གཤིས་ཡོད་སྐྱིད་པོ་ཤག